བོད་ཀྱི་བརྙན་འཕྲིན་གྱི་རྒྱ་ཆེའི་གཟིགས་མོ་བ་ཡོངས་ལ་ཡང་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ད་ད་རིང་ང་ཚོས་བོད་ཀྱི་བརྙན་འཕྲིན་གྱི་དམིགས་བསལ་བཅར་འདྲིའི་ལེ་ཚན་འདི་ནང་ལོགས་ལ་ཡང་ཆེད་ཕེབས་གནང་བའི་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་ཤེས་རིག་བཀའ་བློན་མཆོག་དང་། ཨ་ནི་རིང་མིན་བྱང་ཨ་རིའི་སྐུ་ཚབ་དོན་གཅོད་ཀྱི་ཨ་ནི་མཛད་ཁུར་བཞེས་རྒྱུ་ཡིན་པའི་ཨ་ནི་སྐུ་ངོ་དངོས་གྲུབ་ཚེ་རིང་མཆོག་ལ་ཡང་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་། ཨ་ནི་ང་ཚོས་བཅར་འདྲི་དང་ལེན་འདུག་སེ་གནང་བ་དེ་ལ་ཡང་བཀའ་དྲིན་ཆེ་ཞུ་གི་ཡིན། འདི་དང་འབྲེལ་བྱས་ད་ང་ཚོ་གནས་ཚུལ་ཐོན་ཡ་ལ་ཡ་ད་ཁ་སང་སྐུ་ངོ་བཀའ་བློན་མཆོག་ལ་གཟིམ་ཆུང་གི་མཇལ་ཁ་ཐོབ་ཡོད་ས་རེད། བྱས་ཙང་ད་ང་ཚོས་གོ་སྐབས་འདི་ཞུས་བྱས་ཨ་ནི་བཅར་འདྲི་ཞུ་ཡ་དེ་ནས་འདི་བྱས་ནས་ཡིན། ད་ངས་དུས་ཚོད་མང་པོ་མ་ལེན་པའི་ཐོག་ནས་ཡ་དྲི་བ་དང་པོ་དེ་ཞུ་ཡ་ལ། ད་ཁ་སང་གནས་ཚུལ་ཐོན་ཡ་ལ་ཨ་ནི་སྐུ་ངོ་བཀའ་བློན་མཆོག་ད་ད་ལན་ད་རིང་ཉིན་གུང་རྒྱབ་ནས་ཡ་ཨ་ནི་བྱང་ཨ་རི་དང་ཨ་ནི་ཁེ་ན་ཌ་ལ་འདུག་གཞུང་འབྲེལ་ཕྱོགས་ཕེབས་གནང་གཏན་འཁེལ་ཤག་བྱས་ཙང་ད་འཚམས་གཟིགས་དེ་ག་རེ་ཟ། ད་ལྟ་བྱང་ཨ་རི་གི་སྐུ་ཚབ་དོན་གཅོད་ཀྱི་ངོ་བོའི་ཐོག་ནས་ཡིན་ན། ཡང་ན་ཤེས་རིག་བཀའ་བློན་གྱི་ངོ་བོའི་ཐོག་ནས་ཡིན་ན། དེ་གཉིས་ཅིག་ཨ་ནི་གསལ་བཤད་ཅིག་གནང་རོགས་གནང་ཞུ་ཡ་དང་། ཨ་ནི་ཅིག་འཚམས་གཟིགས་གནང་དགོས་དོན་གཙོ་བོ་ག་རེ་ཆགས་ཡིན་ན། ད་ད་རེས་དེ་རྩ་བའི་ད་ལྟ་གསན་གཟིགས་གནང་མཁན་ཚང་མ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་རེས་ད་ལྟ་བཀའ་འདྲི་གནང་བ་ནང་བཞིན་གྱི་དེ་རིང་དགོང་དག་ནས་མར་ལྡི་ལི་བརྒྱུད་ནས་བྱས་བྱས་ཐོན་འགྲོ་ཡ་དེ། ཁེ་ན་ཌ་ལ་ཡ་འགྲོ་གི་ཡོད། དེ་ནས་ཨ་རི་ལ་ཡ་ས་ཁུལ་ཁ་ཤས་ཅིག་ལ་ཡ་འགྲོ་གི་ཡོད། དེ་གཙོ་བོ་འདྲ་པོ་དེ་ཤེས་རིག་གི་ལས་དོན་ཆེད་དུ་སྔོན་མ་ནས་བང་བསྒྲིགས་བཞག་རྒྱུ་ཅིག་རེད། ད་དེ་ད་དཔེར་ན་ཁེ་ན་ཌ་ལ་ཡ་ད་ལོ་2་ཙམ་ཞིག་གོང་ལ་ཡ་ཨ་ནི་ཁེ་ན་ཌ་གཞུང་གི་ཤེས་ཡོན་གྱི་ལས་འཆར་ཐོག་ལ་ཡ་ས་ཡ་2་ཅིག་ཌོ་ལར་ས་ཡ་2་ཅིག་གནང་བ་རེད། བྱེད་དུས་དེ་ད་ལོ་སྤྱི་ཟླ་6་པ་ནས་གཙང་པ་རེད། དེ་ཡིན་དུས་ཙམ་པ་ད་ཁོ་མུ་མཐུད་ཅིག་རག་ཡའི་འབད་བརྩོན་བྱེད་ཆེད་དུ་ཁ་སང་ད་ལོ་ང་ཚོ་འགོ་སྟོད་སྤྱི་ཟླ་3་པའི་སྐབས་ལ་ཡ་ང་དང་སྐལ་རྡོར་ལགས་ང་གཉིས་གཅིག་ཕྱིན་བྱས་ཡང་ས་གནས་ཀྱི་གནད་ཡོད་ཀྱི་ད་བློན་ཆེན་ལས་ཁུངས་འབྲེལ་ཡོད་ལས་ཁུངས་ཀྱི་མི་སྣ་ཚོ་མཇལ་འཕྲད་བྱས། རོགས་ཚོགས་ཀྱི་འབྲེལ་ཡོད་ཚོ་མཇལ་འཕྲད་བྱས་བཅུག་དེ་ཅིག་ཞུས་པ་ཡིན། ད་དེ་ནས་ད་ལྟ་བསྐྱར་དུ་ཡང་ད་ད་རེས་ཨ་ནི་ཊོ་རོན་ཊོ་ལ་ཡ་ད་མི་མང་མཇལ་འཕྲད་དང་དེ་རྗེས་ལ་ཡ་ཨ་ནི་ཨོ་ཊ་ཝ་ལ་ཡ་ཡང་གཞུང་རང་གི་ད་བློན་ཆེན་ཤེས་རིག་བློན་ཆེན་གཙོས་པའི་ཡང་དེའི་ཐོག་ལ་ཡ་འབྲེལ་ཡོད་གཞན་པ་ཚོ་ལ་ཡ་བསྐྱར་དུ་ཨ་ནི་འབོད་སྐུལ་ཞུ་ཡས་ཀྱི་དེ་འདྲས་ཀྱི་ལས་འཆར་ཅིག་བང་སྔོན་མ་ནས་བྲིས་པ་རེད། དེ་ད་རེས་འདི་སྒང་ལ་ཡ་ཨ་ནི་ཨོ་ཊ་ཝ་ལ་ཡང་དེའི་ཐོག་ལ་བཀའ་མོལ་དང་ཡང་འབོད་སྐུལ་གནང་ཡ་ཆེད་དུ་དཔལ་ལྡན་སྲིད་སྐྱོང་མཆོག་ཡང་ཕེབས་ཀྱི་ཡོད། བྱེད་དུས་ཊོ་རོན་ཊོ་དང་ཨོ་ཊ་ཝ་གཉིས་ལ་ཡ་ཤེས་རིག་གི་སྔོན་མ་ནས་བང་བསྒྲིགས་བཞག་པའི་གི་ད་བཀའ་བློན་གྱི་ལས་རྒྱུན་གྱི་དེའི་ཐོག་ལ་ཡ་ཨ་ནི་མཇུག་སྐྱོང་བྱས་དང་། དེ་ནས་མཉམ་དུ་ལ་ཡ་སྔོན་མ་དཔལ་ལྡན་སྲིད་སྐྱོང་མཆོག་ཨ་རི་ཁུལ་ལ་ས་ཁུལ་ཁ་ཤས་ཕེབས་རེད། ཕེབས་ནས་ད་ད་ལྟ་ཕེབས་མ་ཐུབ་སའི་ས་ཆ་ཤི་ཀ་གོ། མེ་ཌི་སན། ནིའུ་ཡོག་མ་སོ་རི། མེ་ཌི་སན་བྱས་ཨ་ནི་མི་ནི་སོ་ཊ། དེ་གསུམ་ད་ད་རེས་ང་འགྲོ་བའི་ཞོར་ལ་ཡ་ཨ་ནི་དེ་ཚོ་ཡ་སྔོན་མ་ནས་ད་ཅིག་འཆར་གཞི་སྔོན་མ་ནས་ཡོད་པ་རེད། བྱས་ཙང་འདི་ནང་ལ་ཡ་ཕྱིན་བྱས་མི་མང་ལ་ཡ་ཨ་ནི་འཚམས་འདྲི་ཞུ་ཡ་དང་མཉམ་དུ་ལ་ཡ་ཡང་སློབ་གྲྭ་གཟའ་མཇུག་སློབ་གྲྭ་ཚོ་ལྟ་སྐོར་ཞུ་ཡ་དེ་འདྲས་ཀྱི་བང་སྔོན་མ་བསྒྲིགས་བཞག་ཡོད་པ། འོ་དེའི་བྱས་བྱས་ད་ཤེས་རིག་གི་ལས་དོན་རང་ཆེད་དུ་བྱས་བྱས་རྩ་བའི་འགྲོ་ཡ་དེ་འདུག་སེ་རེད། ད་ཡིན་ནའི་ཁ་སང་གློ་བུར་འགྱུར་བ་ཕྱིན་པ་ཡིན་ཙང་ཨ་ནི་མི་ནི་སོ་ཊ་གི་ལས་འཆར་བར་དུ་རང་འཇགས་བཞག་དེ་ནས་ཨ་ནི་ཚུར་རྩིས་ལེན་རྩིས་སྤྲོད་བྱེད་ག་ལ་ཡ་ད་ལྟ་ཝ་ཤིང་ཊོན་ཌི་སི་ལ་ཡ་ད་རེས་27་ལ་ཡ་འགྲོ་ཡ་འདུག་ཆགས་བསྡད་ཡོད། ལགས་སོ། ཨ་ནི་ད་ཨ་རི་བྱང་ཨ་རིའི་སྐུ་ཚབ་དོན་གཅོད་ཀྱི་རྩིས་ལེན་རྩིས་སྤྲོད་དེ་ག་དུས་གནང་གི་ཡོད་མེད་དང་ལས་འགུལ་དངོས་སུ་ཨ་ནི་འགོ་འཛུགས་ག་དུས་གནང་ཡ་ཡིན་པ་དང་ཨ་ནི་ད་སྤྲོད་དཔང་དེ་ཨ་ནི་སུས་གནང་གི་ཡོད་ན། ཨ་ལས་ད་ད་ལྟ་དེ་ཁ་སང་བཀའ་ཤག་གི་བཀའ་ཕེབས་གསལ་བྱས་པ་ཡིན་ན། ཏ་རིག་27་ལ་ཡ་སྔོན་འགྲོ་ཆ་བཞག་ན་རྩིས་བཞེས་དགོས་རེད་གསུངས་ཡོད། རྩིས་ལེན་འགོ་བཙུགས་དགོས་རེད་གསུངས་ཡོད་རེད། དེ་ཡིན་ན་ཡང་སྤྲོད་དཔང་ལ་ཡ་ད་ལྟ་བཀའ་གནང་བ་ནང་བཞིན་གྱི་ལྷོ་ཨ་མི་རི་ཀའི་གི་དོན་གཅོད་ཚེ་དབང་ཕུན་ཚོགས་ལགས་བསྐོ་བཞག་གནང་ཤག་བྱེད་དུས་ཚེ་དབང་ཕུན་ཚོགས་ལགས་ཕེབས་ནས་ཚུར་ལས་དོན་ཡང་འཕྲོ་སྐྱོང་ཞུ་དགོས་ཡ་ཆགས་ནས་ཨ་ནི་27་གྱི་དགོང་དག་མ་གཏོགས་ཕེབས་ཐུབ་ཀྱི་མི་འདུག་བྱས་ཙང་28་ནས་ང་ཚོ་ད་ལྟ་ཝ་ཤིང་ཊོན་ཌི་སི་ལ་ཡ་རྩིས་སྤྲོད་རྩིས་ལེན་བྱེད་ཡ་གི་འགོ་འཛུགས་དེ་ཞུ་ཡ་ཡིན། ལགས་སོ། བྱས་ཨ་ནི་དེ་ནས་ལས་འགུལ་དངོས་གཞི་དེ་ཁ་སང་དཔལ་ལྡན་བཀའ་ཤག་གི་བཀའ་རྒྱབ་དེ་ནང་བྱས་པ་ན་སྤྱི་ཟླ་12་ཀྱི་ཏ་རིག་1་ནས་ཚེས་1་ནས་ཨ་ནི་འགོ་འཛུགས་ཞུ་དགོས་རེད་ཅེས་གསུངས་ཤག་འོ་འདུག་སེ་བྱས་ཞུ་རྩིས་ཡོད་ཞུ་ཡ་ཡིན། ལགས་སོ། ད་ཕྱི་ཟླ་12་པའི་གི་ཚེས་པ་1་ཉིན་མོ་ནས་ཡ་ད་བྱང་ཨ་རིའི་སྐུ་ཚབ་དོན་གཅོད་ཀྱི་མཛད་ཁུར་དུ་དངོས་སུ་ཨ་ནི་འགོ་འཛུགས་གནང་གི་ཡོད་དུས་ཙམ་པ་ལ་ད་ད་རིང་ཨ་ནི་བཞུགས་སྒར་རྡ་རམ་ས་ལ་ནས་ཡ་ད་ཨ་རི་ཕྱོགས་ལ་རྦད་ཕེབས་འགྲོ་མཁན་ཡིན་ན་ཡང་ན་ཕྱིར་ཡང་རྡ་རམ་ས་ལ་ལ་ཕེབས་གནང་གི་ཡོད་ན་ག་འདྲ་ཡིན་ན། ད་ལྟའི་ཆ་ལ་ཡ་ད་ལྟ་ཕ་གིའི་རྩིས་ལེན་རྩིས་སྤྲོད་དེ་ཞུས། ཨ་ནི་དེ་ནས་ཚུར་ཅིག་ཁྱུག་ཙམ་ཅིག་ཡོང་དགོས་བྱེད་ཀྱི་འདུག་ག་རེ་ཟེར་ན་ད་ད་ལྟ་དཔལ་ལྡན་སྲིད་སྐྱོང་མཆོག་ཕྱི་ལོགས་ལ་ཕེབས་བསྡད་ཡོད་རེད། བྱེད་དུས་ཨ་ནི་ཕྱོགས་བསྐྱོད་ལ་ཡོད་པའི་སྐབས་ལ་ཡ་བཀའ་བློན་ལས་ཁུར་དགོངས་པ་ཞུ་ཡ་དེ་ཏོག་ཙམ་ཏག་ཏག་མ་བསྡད་མཁན་འདྲ་པོ་ཅིག་བཀའ་ཤག་ནས་ཚུར་ཁྱུག་ཙམ་ཅིག་ཕེབས་ཐུབ་ན་ཟེར་བྱས་ཅིག་གསུང་གི་འདུག་བྱེད་དུས་ད་ལྟ་ དེ་འདྲ་ཅིག་སྒང་ལ་བསྡད་ཡོད་ཞུ་ཡ་ཡིན། ལགས་སོ། ད་ཅིག་ང་ཚོའི་བོད་མིའི་སྒྲིག་འཛུགས་ཀྱི་ད་ལྷན་ཁང་མང་པོ་ཞིག་ཡོད་རེད། འདིའི་ནང་ལོགས་ནས་ཡ་ད་ཤེས་རིག་ལས་ཁུངས་འདྲ་བོ་ཅིག་ན་ཨ་ནི་ལས་ཀ་གལ་ཆེ་དོན་ཆེན་མང་པོ་ཅིག་གནང་བསྡད་ཀྱི་ཡོད་རེད། བྱས་ཙང་ད་ཤེས་རིག་བཀའ་བློན་གྱི་ད་བུད་འགྲོ་མཁན་ཅིག་ཡིན་པའི་ངོས་ནས་ཡ་ད་མ་འོངས་པ་ཨ་ནི་ཤེས་རིག་ལས་ཁུངས་ཀྱི་ཨ་ནི་ལས་དོན་གལ་ཆེ་བ་ཁག་ད་མཇུག་སྐྱོང་ག་འདྲ་རེ་ཞིག་གནང་ཡ་གི་ཨ་ནི་འཆར་གཞི་ད་བང་འདྲ་ཞིག་བསྒྲིགས་ཡོད་ན། ད་ད་ལྟ་གསུངས་པ་ནང་བཞིན་ཤེས་ཡོན་གྱི་ལས་དོན་དེ་ཧ་ལས་པའི་གལ་ཆེན་པོ་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཡ་མི་གཙོ་བོ་བཀའ་ཤག་སྐབས་14པ་15པ་གཉིས་ཀའི་ཐོག་ནས་དཔལ་ལྡན་སྲིད་སྐྱོང་མཆོག་གིས་ད་ཤེས་ཡོན་འདི་གལ་ཆེ་ཤོས་ནང་ནས་ཆེ་ཤོས་བརྩི་གི་ཡིན་ངོས་འཛིན་གནང་ཡོད་རེད། གནང་བ་ནང་བཞིན་གྱི་དཔལ་འབྱོར་རེད། གང་ཅིའི་ཐད་ལ་ཡ་ལམ་སྟོན་རྒྱབ་སྐྱོར་དེ་ཚོ་ཡག་པོ་ཞིག་གནང་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཡ་དེ་འདྲས་ཀྱི་ཐུགས་རྗེ་བཀའ་དྲིན་དང་ཨ་ནི་ང་ཚོ་འབྲེལ་ཡོད་དེ་ལས་བྱེད་རྣམ་པ་ཚོ་རེད། སློབ་གྲྭ་ཁག་གི་དགེ་རྒན་ལས་བྱེད་རེད། ཚང་མའི་ཐོག་ནས་ཨ་ནི་ད་ཅིག་རྒྱལ་བ་རིན་པོ་ཆེའི་དགོངས་པ་ཡོད་པ་ནང་བཞིན་གྱི་སྐུ་ལས་ད་སྐྱོན་བྱས་ད་བར་ལམ་ཤེས་ཡོན་གྱི་ལས་དོན་དེ་ཚོ་ཅིག་ཡར་རྒྱས་ཀྱི་ཕྱོགས་ལ་འགྲོ་གི་ཡོད་པ་དེ་ཉེ་ཆར་གྲོས་ཚོགས་ནང་ནས་ཡིན་པ་ཡིན་ན་ཡང་བཀའ་མོལ་དེ་འདྲས་ཅིག་མང་ཆེ་ངོས་འཛིན་གསལ་པོ་འདྲ་ཅིག་གནང་ཐུབ་པ་དེ་འདྲས་བྱུང་སོང་ང་ལ། དེ་བྱེད་དུས་དེ་འདྲས་ཀྱི་ཞབས་ཕྱི་ཞུ་ཡའི་གོ་སྐབས་རག་པ་དེ་ང་རང་དཔེ་སྐལ་བ་བཟང་པོ་བྱུང་བསམ་བསམ་འདྲ་ཅིག་དྲན་གྱི་འདུག་ད་དེ་ནས་ད་ལྟ་ད་ཅིག་གི་ཤེས་ཡོན་གྱི་ལས་འཆར་གལ་ཆེ་བ་དེ་འདྲ་མཇུག་སྐྱོང་ཞུ་བ་ག་རེ་ཡོད་ཟེར་དུས་ད་ལྟ་ཧོབ་ཏུ་འདྲ་བོ་ཅིག་ལ་ཡ་བྱས་པ་ཡིན་ན་ང་ཚོ་བོད་སློབ་འཛིན་སྐྱོང་ཚོགས་པའི་སློབ་གྲྭ་སྤྲོད་བསྡད་ཡོད་བསྡད་པ་14ཅིག་ཡོད་རེད། ད་དེ་རྩིས་ལེན་རྩིས་སྤྲོད་དེ་བྱས་ཐུབ་ཡོད་མ་རེད། དེ་ཁོ་མཇུག་སྐྱོང་ཅིག་ཞུ་ཡ་བྱས། ད་ཡིན་ན་ད་ལྟའི་ཆ་ལ་ཡ་དེ་ཚོའི་ཐོག་ལ་ཡ་རྒྱ་གར་དབུས་ཤེས་རིག་དྲུང་ཆེ་རེད། ཨ་ནི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་རེད། ཁོ་རང་ཚོས་ཀྱི་ཁ་སང་སྔོན་མ་ཞལ་བཞེས་གནང་བ་གཞིར་བཟུང་བྱས་ན་སྤྱི་ཟླ་2018ཀྱི་སྤྱི་ཟླ་3པའི་ནང་ཚུད་ལ་ང་ཚོ་རྩིས་ལེན་རྩིས་སྤྲོད་གནང་ཡས་ཀྱི་ཞལ་བཞེས་ཆ་ཚང་ཡོད་རེད། རེད་དེ་ཡིན་ན་ཡང་ད་དེའི་རྩིས་ལེན་རྩིས་སྤྲོད་དེའི་ཐོག་ལ་ཡ་ད་དེ་རྩ་བའི་ང་རང་ཚོའི་ཤེས་རིག་ལས་ཁུངས་དྲུང་ཆེ་ཡོད་རེད། འབྲེལ་ཡོད་ཀྱི་ལས་བྱེད་ཡོད་རེད། ལྷག་པར་དུ་དཔལ་ལྡན་སྲིད་སྐྱོང་མཆོག་གིས་དེ་སྒང་ལ་ཡ་ད་འགོ་བཙུགས་པ་ནས་བྱས་བྱས་དེ་སྒང་ལ་ཡ་ག་དུས་ཡིན་ན་ཐུགས་ཁུར་བཞེས་བཞེས་པ་རེད། བྱས་དུས་ད་འདི་གལ་ཆེ་ཤོས་འདྲ་བོ་གཅིག་ཆགས་བསྡད་ཡོད། དེ་མིན་ད་ང་ཚོ་ལས་འཆར་མང་པོ་ཞེ་པོ་ཞིག་བར་ལམ་ང་ཚོས་ད་འགོ་བཙུགས་པ་རེད། ཚང་མས་མ་གཞི་མང་ཚོགས་ཐོག་ནས་མཁྱེན་གྱི་ཡོད་རེད། ད་དེའི་གཙོ་བོ་འདྲ་བོ་དེ་གཅིག་གི་ང་ཚོ་དེ་སྡེ་ཚན་འགན་འཛིན་རྣམ་པ་ཚོ་རེད། དྲུང་ཆེ་རེད། ཚང་མས་ཀྱིས་ང་ཚོ་གཅིག་མཉམ་རུབ་བྱས་ནས་འཆར་གཞི་འདུག་བཟོས་ཡོད་རེད། ད་ལྟ་ལག་བསྟར་གནང་མཁན་དེ་ད་ཁོང་རྣམ་ཚང་མ་ད་ལྟ་བསྡད་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ད་ཡང་ཁ་ཤས་ཀྱིས་བཀའ་བློན་མེད་པ་ཡིན་ཙང་འདི་ག་འདྲས་བྱས་ཡོང་བསམ་པའི་སེམས་ཁྲལ་དང་ཐུགས་འཚབ་དེ་འདྲ་ཡོང་གི་ཡོད་ས་རེད། རྩ་བའི་ཕྱོགས་གཅིག་ནས་བལྟས་ན་ཁག་མེད་པ་འདྲ་ཞིག་རེད། དེ་ཡིན་ན་ཡང་ཁོ་དེ་མི་གཅིག་གིས་ཞེ་པོ་ཞེ་པོ་བྱས་ཡོ་ལང་ཐེབས་ཡ་དེ་འདྲ་གས་ལས་ཀ་དེ་མ་རེད། དེ་འདྲ་ཡིན་དུས་ཙམ་པ་རྐང་འདྲ་བོ་དེ་འགན་འཁྱེར་མཁན་དེ་སྡེ་ཚན་འགན་འཛིན་རྣམ་པ་ཚོ་རེད། འདི་འོག་ལ་སློབ་གྲྭའི་སྡེ་ཚན་འགན་འཛིན་ཁོ་རང་ཚོས་འགན་གཅིག་འཁྱེར་གྱི་ཡོད་རེད། ཨ་ནི་སློབ་གྲྭའི་དགེ་རྒན་ལས་བྱེད་སློབ་སྤྱི་ནས་མཚོན་པའི་ཚང་མས་ཀྱིས་ད་གང་ལྟར་དེ་སྒང་ལ་ཡ་ཅིག་ཚོར་བ་མ་སོང་ནས་ཆེན་པོ་ཅིག་སླེབས་བྱས་ཤུགས་རྒྱག་དགོས་འདུག་བསམ་བསམ་འདྲ་བོ་ཅིག་དེ་འདྲས་བསྡད་ཡོད་དུས་ངས་དེ་དཀའ་ངལ་འཕྲད་ཀྱི་རེད་བསམ་བསམ་འདྲ་བོ་ཅིག་དྲན་གྱི་མི་འདུག་ཨ་ནི་གཞི་རྐང་ནི་ད་ཅིག་གི་བཀའ་བློན་གསར་པ་དེ་སྤྱི་ཟླ་3པའི་གྲོས་ཚོགས་སྐབས་ལ་ཡ་ཅིག་སེམས་ད་ནི་དཔལ་ལྡན་སྲིད་སྐྱོང་མཆོག་གི་མི་སྐུ་དབང་རེད་བྱེད་དུས་ཙམ་པ་སླེབས་སྲིད་ཀྱི་རེད། དེ་བར་དུ་ལ་ཡ་འགན་འཁྱེར་མཁན་དེ་བཀའ་བློན་གཞན་པ་དེ་འདྲས་ཡོང་གི་རེད། ཨ་ནི་ཆོས་རིག་བཀའ་བློན་ཆ་བཞག་པ་ཡིན་ན་ཤེས་རིག་སྔོན་མ་ཤེས་རིག་དྲུང་ཆེ་རྒྱུན་རིང་པོ་གནང་པ་རེད། དེ་འདྲས་ཡིན་དུས་ཙམ་པ་ལ་ཡ་བཀའ་ཤག་ནང་ནས་ཡིན་པ་ཡིན་ན་ཡང་སུས་འགན་བཞེས་པ་ཡིན་ན་ཡང་སྐུ་ངལ་ཡོང་གི་མ་རེད་བསམ་བསམ་འདྲ་བོ་ཞིག་ང་དེ་འདྲས་དྲན་གྱི་འདུག་ལགས་སོ། ཨ་ནི་ད་དྲི་བ་མཐའ་མ་དེ་ལ་ཡ་ད་ཁ་སང་གཟིམ་ཆུང་མཇལ་ཁ་འདུག་སྐུ་བཀའ་བློན་མཆོག་ལ་ཐོབ་ཡོད་རེད། བྱས་ཙང་ད་རྒྱལ་བ་རིན་པོ་ཆེ་མཆོག་གིས་ཨ་ནི་བཀའ་སློབ་གཙོ་བོ་ག་རེ་གནང་ཡོད་ན། ད་སྐུ་མདུན་མཇལ་ཁ་ཐོབ་ཡས་དང་ཞུ་ཡས་དེ་ཚོ་རག་པ་དེ་ཚོ་ད་ག་དུས་ཡིན་ནའི་སྐལ་བ་བཟང་པོ་ཞེ་པོ་ཅིག་བརྩི་གི་ཡོད། ད་ང་དྲང་པོ་ཞུས་པ་ཡིན་ན་ད་ལྟ་རྡ་རམ་ས་ལར་ཚུར་སླེབས་ནས་ལོ་6ཙམ་ཅིག་ཕྱིན་པ་རེད། ཨ་རི་ནས་ཚུར། འདི་ནང་ནས་བཀའ་བློན་གྱི་ལས་རྒྱུན་གྱི་ལོ་4ཙམ་ཅིག་བྱས་པ་ཡིན། དེའི་རིང་སྒང་ལ་ཡ་ནམ་རྒྱུན་ནས་ད་འཚོ་བའི་ནང་ལ་ཡ་རྦད་དེ་ད་ང་བསོད་བདེ་ཆེན་པོ་ཞེ་པོ་ཅིག་ཡིན་ས་རེད་ཤག་བསམ་བསམ་ཅིག་དེའི་གཙོ་བོ་འདྲ་བོ་དེ་སྐྱབས་མགོན་རིན་པོ་ཆེ་ཕྱི་ལོགས་ལ་ཆིབས་བསྒྱུར་གནང་བྱས་ཨ་ནི་ཚུར་བཞུགས་སྒར་ལ་ཞབས་སོར་འཁོད་དུས་ཙམ་པ་མཛད་གཙོ་རྣམ་པ་ཚོ་ཡ་གིའི་ཕོ་བྲང་གི་མདུན་ལ་ཡ་ད་སྐུ་མདུན་ཕེབས་བསུ་ཞུ་བ་བྱས་པ་རེད། ད་དེ་ག་དུས་ཡིན་ན་ད་དེ་ང་ལ་ཡ་དབྱིན་ཇི་སྐད་མ་སོང་ད་ང་special privilege་ཞེ་པོ་ཅིག་རེད་ཤག་བསམ་བསམ་འདྲ་བོ་ཞིག་ད་ང་དུས་ག་དུས་ནས་དྲན་གྱི་ཡོད། བྱེད་དུས་ཁ་སང་མཇལ་ཁ་དེ་ཚོ་དཔེ་མི་སྲིད་ཡག་པོ་བྱུང་། ཨ་ནི་ད་བཀའ་སློབ་ཚང་མ་ཞུ་དགོས་ཡ་གལ་ཡོད་མ་རེད། གཙོ་བོ་འདྲ་བོ་དེ་གཅིག་ལ་ཡ་ད་ཁྱེད་རང་ཤེས་རིག་ནང་ལ་ཡ་རྒྱུན་རིང་པོ་ལས་ཀ་བྱས་པའི་ཉམས་མྱོང་དང་བྱས་རྗེས་དམིགས་བསལ་གྱི་ཁྱད་ཆོས་འདྲ་བོ་ཅིག་ཡོད་རེད། དེ་འདྲ་ཡིན་དུས་ཨ་ནི་བྱང་ཨ་མི་རི་ཀ་ཁུལ་ལ་ཡ་ད་ལོ་གཞོན་པ་ཚོ་ལ་ཡ་ཅིག་ད་ང་ཚོའི་བོད་པའི་སྐད་ཡིག་གཙོ་བོ་བྱས་པའི་གི་ཆོས་དང་རིག་གཞུང་གི་ཨ་ནི་ཅིག་གི་ཞག་རྩི་ནི་མ་སོང་ན་སླེབས་རྟགས་དེ་འདྲའི་ཐོག་ལ་ཡ་དེའི་གོ་རྟོགས་དེ་ཏོག་ཙམ་ཕར་གཏིང་ཟབ་ཚུལ་གྱི་ཡོང་ཐབས་ཐོག་ལ་ཡ་འབད་བརྩོན་འདྲ་བོ་ག་རེ་བྱས་འདུག་དེ་སྒང་ལ་དམིགས་བསལ་དོ་སྣང་བྱེད་ཤོག་ཟེར་བྱས་འདུག་སེ་བཀའ་ཕེབས་སོང་། དེ་འདྲ་ཡིན་དུས་ཙམ་པ་ད་དེ་མང་ཚོགས་དང་འབྲེལ་བ་ཡོད་པ་དེ་རེད། གཞན་པ་དེ་ཚོ་སྐོར་ལ་ཡང་དམིགས་བསལ་གང་ཞུ་མ་དགོས་པ་བྱས་ན་བསམ་བསམ་འདྲ་པོ་ཅིག་དེ་འདྲ་དྲན་སོང་། ལགས་སོ། ད་སྐུ་ངོ་བཀའ་བློན་མཆོག་ད་མཛད་བྲེལ་ཧ་ཅང་གི་ཆེན་པོ་ཡོད་རེད། བྱས་ཙང་ད་ང་ཚོ་ལ་ཅིག་བཅར་འདྲི་གི་གོ་སྐབས་གནང་བ་དེ་ལ་ཡང་སྙིང་ཐག་པ་ནས་སླར་ཡང་བཀའ་དྲིན་ཆེ་ཞུ་གི་ཡིན། དེ་མཚམས་ལ་ཡང་ང་ཚོས་ད་རིང་གི་དམིགས་བསལ་བཅར་འདྲི་ལེ་ཚན་དེ་མཇུག་བསྡུས་པ་ཡིན། རྒྱ་ཆེ་གཟིགས་མོ་བ་ཡོངས་ལ་ཡང་སླར་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་ཐུགས་རྗེ་ཆེ་ཞུ་གི་ཡིན།